འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རེས་ངས་ཞིག་དེ་ལ་ཉི་མ་ལཱསི་རེད། སང་ཉིན་ང་ནི་ང་ག་ལ་རེད། སོ་སོ་ནང་ལ་ཡོད་རེད། སྐྱིད་པ་ལ་ལས་ཀྱང་། ཨ་ནི་ཆུ་ཚོད་ཡང་ད་ལྟ་9་དང་40་ག་ཚོད་ཅིག་རེད་ཤག་ང་ལ་བུ་མོ་དེས་དང་པོ་ཆུ་ཚོད་6་པ་ནས་སི་ཊར་ཊི་བྱེད་དགོས་བྱས་རག་འགྲོ། ང་གཉིས་6་པ་ནས་འགྲོ་དགོས་འགྲོ་ལབ་ས། སྙན་མོ་ལན་པ་6་པ་འགྲོ་ཧ་གོ་མེད་ལན་པ། ང་ཆུ་ཚོད་ཞོགས་ཀས་10་པ་ཞིག་ནས་ག་ལ་ན། ཁོ་ཚོ་གིས་ང་ཚོ་ད་ལྟ་10་པ་ཤོག 6་པ་ཤོག་ག་རེ་4་པ་ཤོག་ཨ་ནི་12་དང་ཕྱེད་ཀ་ཤོག་འགྲོ། ཁོ་ཚོ་ཡི་གེ་སྐུ་ཞིག་ལ་ཡོད་མ། མོ་ང་ཆུ་ཚོད་4་པ་འགྲོ་ལབ་ས། ང་འགྲོ་མེད་ལ་མ་ཁ་ལ་མོ་དང་པོ་ཉག་ང་ལ་མིའུ་ཛི་གཅིག་ཡོད་དེ་ལ་ངས་སྔོན་མ་ལབ་ས་མིའུ་ཛི་ཡམ་འགྲོ། འོན་ཏེ་འགྲོ་རྒྱ་ས་ང་སང་ཉིན་དུས་ཚོད་མེད་ལན་པ། ཁ་ལ་ང་ད་རིང་ལ་ཨ་ཚེ་རང་ཆུ་ཚོད་5་ལ་དེ། ཨོ་ཚོར། དབང་རྒྱལ་གྱི་ཀ་ཛིན་ཁོང་ཚོ་ཨ་ཞང་འགྲམ་འགྲམ་པ། ཨ་ནི་འོན་ཕྱི་ནས། མོ་རི་པའི་ཁོ་ར་མི་འདུག་ཧོ་ཡ། ད་ཡ་མེ་བཏང་སམ་ཁ་ལ་ན་ང་ཉིན་གུང་རྒྱབ་ག་དུས་འགྲོ་ནས་ད་ཡ་12་འགྲོ་འགྲོ་ན། ང་ཚོ་བོ་སི་དེ་ཡོད་ར་ཁོ་ཆེ་ལི་མི་འདུག་ང་ད་རིང་བོ་སི་རང་ཐུག་དགོས་ཡོད་ཁ་ལ་ན། ཁ་སང་ནས་ཤུ་གུ་རྒྱང་ཨེ་ཤི་སྤྲད་ཡིན་ཡ། ཤུ་གུ་རྒྱང་ནས་སྤྲད་ཚད་ཅི་མི་འདུག་དང་པོ་མེ་སེ་ཇི་བཏང་ཡིན་སྒོ་ནས་ཅིག་ཡ། ང་ད་རིང་ལཱསི་ལ་ནས་ཤུ་གུ་སྐུ་ཞིག་པིན་ཆིན་ད་མགྱོགས་མགྱོགས་དེ་རྒྱང་ད་ལེན་ཡ། སིན་ཆིས་ད་ལྟ་མ་ས། ང་ཞོགས་ཀས་ང་འུ་འགྲོ་ནར་ད་ང་ཁོ་མཐོང་ཡ་ར་ཡི་ར། ང་ཁོ་འདྲ་ར་སྐད་ཤ་གོ་སམ་ས། གཞན་པ་ད་PDF་ཝར་ཤན་ལ་ཁོས་བྲིས་ན་འགྲིག་གོ་ར་ད། ཡང་ཞིག་ད་ཡང་རྒན་ལགས་PDF་འགྲོ་བ་ལ་ཁ་ལ་ནས་པེ་པར་ག་བྲིས་ལ་ས། སོ་ཡ། ཁ་པར་འགྲོ་དེ་ཡ། ཧོ་ཡ་ང་། ཨིན་ཇན་བུ་མོ་དེ་མེ་སེ་ཇི་ལས་ས་གུ་རུབ་ནང་། ཆུ་ད་ལ་མོ་གཉིས་སེ་ད་ཆུ་ཚོད་10་པ་རེད་4་པ་རེད་འགྲོ་ཞིག་ལ། ངས་ལན་པ་ཌའི་རེག་མེ་སེ་ཇི་རི་པ་ལའི་ཅིག་ང་ཡི་སྤྲད་པ་ང་ད་ལྟ་ལ་ང་ཡི་མ་ཡོད་ལན་པ། ཨ་ནི་ཁོས་ག་ལ་ཤོག་ཡ་བོ་སི་དེ། ད་རིང་ནང་ནས་ལས་ཀ་བྱས་མ་རེད་ལ། སྒོ་ནང་བཅོས་བཞག་ནང་ལས་ཀ་བྱས་འགྲོ་ཁྱེད་སྐུ་ཞིག་ལ་ཡ་མ་ཧའོ་ཡ་དང་པོ་ནང་ནས་ལས་ཀ་བྱེད་ལ། བདུན་ཕྲག་གཉིས་འགྲོ་ང་ཚོ་ཁོ་ཚོ་དོང་ངོར་མཐོང་མ་སོང་། བདུན་ཕྲག་གཅིག་དང་ཕྱེད་ཀ་སོང་ཁོ་ཚོ་དོང་ངོར་མཐོང་མ་སོང་ཡ། ཨ་ནི་ངས་ལན་པ། ང་སྐར་མ་2་ན་ཕར་ལི་ཡོད་ལན་པ། ཡང་རི་པ་ལའི་ཡོད་མ། ཁོ་ཡ་ཤུ་གུ་འདི་མ་རྐྱང་ག་བྱེད་ད་ང་ཡ་སྟ་བྱེད་སྐྱོ་ག་བྱེད་ཚང་མ་འཕྲོ་བརླག་ར། སུ་སུ་འགྲོ་ན་མ་ད་ངས་མོ་ལན་པ་ད་ཁྱོད་རང་ནང་བསྡད་ལེ་ཡིན་ནི། ནང་ནས་བྱེད་ལེ་ཏོ་ལི། ང་ད་ཤུ་གུ་ཆེད་དུ་འགྲོ་དགོས་ཡོད་ལན་པ་ཡིན་གཅིག་མིན་གཅིག་ད་རིང་ལ་ས་ང་སང་ཉིན་འདྲ་རིང་ནམ་ཕེ་རེ་རེད་མ་གཏོགས། ཨ་ཡོ་ཡ། ད་ཁོ་ལས་ཀ་བྱེད་ན་བྱེད་མེད་ན་གང་ཤེས་དོན་དུ་ཡིན་ན། གཞན་པ་ཁོ་ཡ་པེ་པར་ལ་བྱེད་ནས་གར་ས་ཨོན་ལའིན་ལ་བྱེད་བྱེད་འོ་ལ་སྟ། གཏོང་དེ་སྤྲད་མི་རྒྱུ་རོ་ཞུ་དུ། སོ་སོ་དེ་ཤི་ད་ང་མ་འགྲོ་ན་མ་གཏོགས། ཁ་ཚང་ཁོ་ང་པེ་པར་ན་བྱེད་ནས་སྤྲད་སྤྲད་འོ་རོ་ལ་ཨ་ད་ལ་སྟ་ཁོ་ལ་ཡོད་ལ་ནི། ད་ཡ། དི་མ་ཁ་རབ་རེད་ཤི། ཡ་ཡ། ཨོ་ལོ་ལོ་ལ། ང་ཚོ་སི་ཊར་ཊིང་སྐབས་སུ་ཡ་ཁོ་ཡ་ཡག་ཏོག་རོ་ཆི་ལ་ཨའོ་ཞབས་ཏོ་ཏི་ཏི་ད། ད་ད་ཡ། ཐག་རིང་རིང་འགྲོ་ར། ཁོ་རང་ཀ་སོ་མ་ཏི་མང་ང་ཆ་ར། ནང་ནས་ནང་ནས་ལ་ནས་ཡ། ང་ཚོ་དེ་ཉམས་མྱོང་ས་ལས་ར། Of course, like མཚམས་མཚམས་ད་ཡིན་གྱི་ད། ནི་ཡང་ངས་ལ་ད་བྱས་མ་བཏང་ནས། ཇི་ག་བྱས་ན་ནི་ཁོ། ངས་དང་པོ་བསམ་མེད་ད་བསམ་སོང་ཡ། ཁོ་ད་རིང་ཨེ་འདི་རོ་ཞིག་ལ་གི་རེད་བསམ་སོང་ངས་དབང་ཆེན་བུ་མོ་དེ་ལན་པ། མོ་ལ་དངོས་གནས་བྱས་ན་ངས་ཀར་ཅན་ཆེ་བོ་ལན་པ་ཊི་ཀེ་ཊི་དེ་ག་ནས་ངས་ཟླ་བ་3་ར་མོ་ཟླ་བ་ཅི་རེད། མོ་ད་ལྟ་བདུན་ཕྲག་གཅིག་ཐེ་བ་དོ། འདི་ཟླ་བ་རྫོགས་དུས་མོ་ངས་བེད་སྤྱོད་བཏང་ཡོད་ར་མོ་ཉོ་གོ་ཤི་མ་ར་བསམ་སྟ། ངས་མོ་ལན་ཀར་ཅན་ཆེ་གོ་ལན། ཁ་ལ་ན། ང་ཡིན་ནས་བྱས་ཡོ། ད་རིང་ཉི་མ་ཆེད་དུ་ཡང་མ་འཇོག་བེད་སྤྱོད་ཤི་ད་དགོས་ཡོད་ར་བསམ་སོ་ཡོ། ཨ་ནི་མོ་རང་ལ་ས་རྗེས་ལ་ཕྱི་ཆོག་ར་སང་ཉིན་ཕྱི་ཆོག་ར་ལན་ང་འགྲོ་ཡར་ད་ལན་སང་ཉིན་ནང་ལ་ལས་ཀ་བྱེད་ལ་ན་ཡོད་མ་ར་ད་ལན། ཁ་ཡོད་མ་རེད་ས། ད་ཁ་ཡོད་མ་རེད་ནི། ང་རང་དེ་ཁ་ས་ཀར་དེ་ཚོ་ཕང་ཤན་འགྲོ་རྒྱུ་ཚོ་ནི་པེ་རེས་ལ་ཁ་ས་པར་སོ་ནལ་ལེན་ཡན་ཚོ་ལ་ཅི་ཤོག་ལ་ཡ། ཨ་མ་སྐད་ཚང་ཆ་ས་ཚ་བ་འདུག་ད་ལས་ད། ཨོ། ཧན་ཏེ་ཞིག་སྐད་ཡག་འོ་ར་ཡ་ང་། ད་ང་ཤུ་གུ་ལས་ཀ་ཅིག་མ་བྱེད་ན་ང་དེ་ཤ་བཏང་གིར་ད་ལས་ཅང་། ཨ་ཡོ། འཇོག་ལང་གོ་རེད་ད་ད་རང་འགྲོ་ད། ངའི་གྲུ་གཟིངས་དེ། ཨོའི་ཀྱ་ཡ་རེ། ཆུ་ཚོད་12་དང་སྐར་མ་6་རེད་ཤག་ཚ་སི་ཨ། ཤུ་གུ་ཚང་མ་རྒྱག་ད་ས་ཨ་མ་ཀྱ། དེ་ཡིན་ངེས་དེ་ལ་ང་ཡ་རྒྱུག་མ་རྒྱུག་ཁོང་ཚོ་རྒྱབ་ལོ་རྒྱབ་ལོ་ཤོར་ལ་ས། ཉི་མ་ཨེ་འདྲ་འདུག་ཡ། ང་ད་འདི་ད་རིང་ཤོར་པེན་གྱོན་རོགས་ཕྱིན་ད། ད་བསམ་ད་ཤོར་པེན་ང་སང་ཉིན་གྱོན་དགོས་བསམ་ས་ག་ར་ན། པེ་རིས་ལ་ཚ་ཚུགས་ད། ཨ་ནི་གུང་མ་འགྲོ། ཤོར་པེན་མ་གྱོན་ཨ་ཕྱིན་པ། ཨེ་འདྲ་ཚ་ཚུགས། ད་རུམ་ནང་འགྲོ། པེ་ཀིང་ཀམ་པི་ལིཊ་འགྲོ་ཅིག་བྱེད་ག་འགྲོ་ཡ་ཡིན། ཡ་ཡི་ཚ་བ་འདུག་ཆུ་རོ་ཞིག་ཉོ་འོ་དོ་ཆུ་རང་མོ་རང་མོ་ནང་ལ་བོ་རོ་ཆུ་ཅིག་ཏག་ཏག་ལྷག་སྟ། སི་ཊི་རི་ཊི་ཕུ་ཌི་འགྲོ་བྱས་དེ་ལ་ཅིག་ཚོ་ཡིན་ས་རེད་རེ་འདུན་ཁོ་རང་ལ་ར། ཨ་མ་ཁྱེད། ཁ་ཀུ་མི་ཤི་སྟངས། གྲོགས་པོ་དེ་སྟོང་ཉན་འགྲོ་ཆེ་ཤོག་ཡིན་ཆེ་ས་མེད། ནང་ལ་ཟུམ་ཟུམ་པན་ཀེག་ལའིཀ་འགྲོ་ཅིག་སུན་ས་ཡིན། ཡ། ཨ་ནི་ཨ་ས་དེ་ང་རུམ་ནང་སླེབས་ར། བེཌ་གཉིས་ཤོར་ཤོག་ཡ། དེ་ནས་གཉིད་མ་ཤོར་ཉལ་ཉལ་ལ་ཀ་ཅིག་ཕྱིན་པ། གར་ས། ང་ཁ་སང་ད་ངེད་ཀྱི་སུཊ་ཀེས་ཐེ་བ་ང་པེ་ཤ་སྤྲད་ར་ཚུར་ཤོག་ལས་དུས་སུཊ་ཀེས་ཐེ་བ་ད་ཁྱི་ཡོད་མ་རེད་ད། ནས་ཀི་ལོ་ཏེས་ཅིག་མང་དྲགས་ནས་ངེད་ཀྱི་སྒོར་མོ་55་སྤྲད། ཨ་ནི་ད་ང་ཚོ་ད་ག་ཕྱིན་ལ་booking.com་ཁོ་རང་ལ་སྐད་བཤད་པ་ག་ལ་ན། ངེད་ང་ཅི་ཨེར་ཧྥ་རན་སི་ནས་མ་ང་ཌའི་རེཀ་འཛོལ་མི་འདུག་གཞན་པ་ངེད་ཀྱི་ཅེག་ཨིན་བྱེད་དུས་ཡོད་པེ་ཤ་ཐེ་བ་སྤྲད་པས་ལན་བ་ཀེ་ཆ། བ་ཀེ་ཆ། ལ་ཀེ་ཆ་ཐེ་བ་རོ་ཡོད་ལན་པེ་ཤ་སྤྲད་ཞིག་དང་། ང་ཁ་སང་ཉི་མ་ངེད་ཀྱི་ཅིག་མཐོང་ང་མཐོང་ས། ད་ངས་ད་ལྟ་དེ་booking.com་ལ་སྐད་བཤད་བྱས་ནས་ཡང་ཁོ་ཚོ་གི་སུཊ་ཀེས་གཅིག་ཀི་ལོ་23་ལ་སྒོར་མོ་40་ཡིན་ལ། ཨ་ནི་ཕར་འགྲོ་ན་གོང་ཆེ་རེད་ད། ད་མིན་ས་ནི་ང་དེ་ནས་མ་40་ཆོ་དེ་ཉོས་ཤ་ཡིན་པ་ང་ར་པེ་ཆི་ཚང་མ་བྱིན་ནི། ཡ་ད་ང་ད་ལྟ་དེ་ཐོན་དེ་ཡོད། ཁོ་ཆི་སྤུན་ཀྱག་ནང་ལ་ཐོན་དེ་ཡོད། ད་ད་རིང་ལ་སོ་ཁྱི་བ་ལ་ད་ང་སང་ཉིན་ང་ནང་ལ་ལི་དེ་ངམ་དེ་ཤ་ལས་ཇོ། Oh my god, སྐྱིད་བྲལ་དེ་ལས། སོ་སི་ཊེ་ཤན་ལ་ཡོ། ང་དང་ཉེ་ལ་དེ་ཁོ་ལ་རེ། མག་ཤེ་རོ་ནི་ཅིག་ཉོ་འགྲོ་གོ་ཡོ། ལ་སི་མ་ར། ཨ་ཡོ་ཡང་ཡང་རྗེས་ལ་ཐུག་ག་ཁ་ཁུ་དང་ཡིན་ཀྱང་། ཨ་མ་ཚ་བ་ཞུ་འདུག་བས་ད་དོ་ལ་ག་ཡ་ཞོ། ལ་པར་མ་ནས་འགྲོ་ས་པར་མ་ནས་ཞུ་ཚིག་ཡིན་སར་ཁ་ན་ན་འགྲམ་པ་ལག་པ་འཆང་ལ་ཏེས་ཤིག་ཁ་ལ་རེ། ང་ཚོ་སྐྱབས་ཤ་རོ་ཆ་ཡོད་ཨེ་འདི་རུ་ལག་པ་ཕི་རུ་ནི་ས་ནང་འགྲོ་ར། ཕེ་ཤལ་བྱས་ང་རང་ང་རང་སོ་སོ་ལ་ཡོད་དང་སེམས་ཅན་མ་ཆ། སོ་སོ་སི་ཀིན་ཡ་ཡག་པ་ཅིག་ཅིག་བྱས་འདི་ལན་ཤ། ཧེ་ལོ་ཐང་ཅིག་ད་ད་ལས་སོ། ཨ་ཕར་ནང་ལོགས་བཏང་ཡ་བི་རོ་ཡ་ར་ཡ་སོ་མི་གི་མི་འདུག་ལ་སི་མ་ར་སྐད་ཤེས་འདི་ར། ཡ། ཁྱོད་ལ་ནང་ལ་ཡ་རེ་སང་ཉིན། ཨ་མ་ང་ཕོན་ལས་ཟ་དེ་ག་ས། སེ་བའི་ཆུང་ཀུ་ཉོས་ནས་བཞག་ཡིན་ལ་ཟ། སང་ཉིན་ཟ་རེད་སང་ཉིན་ང་ལས་མ་ང་ཀྲིང་མོ་སང་ཉིན་ཁྲུ་དུ་ལན་པ་ཀྲིང་མོ་དང་ཨ་ལུ་ཕིང་དོ་ཡང་མིན་ན་དར་ཡིན་བྱས་ཡོང་། འདྲེ་དར་མ་སང་ཞུ་རུ་སོང་ང་འདྲེ་དར་གི་ཡོད་དྲན། སོ་ཡ་ད་ལས། हिरो त भन्नु त हिरो। ཨོ་འདི་ནི། ཝའོ། ཆུ་དང་སྐར་མ་28་རེད་ཤག་ད་དེ་མ་ཕ་ནས་ཐོན་ཡོད་པ། མེ་ཊོ་སྒུག་བསྡད་ཡོད། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་མ་ཁྲོ་བད་བུད་དེ་ཁ་ལག་བེ་བི་ལུ་ལུ་ཟ་ཡིན་པ། ཨ་ནི་ཕ་ནས་ལག་པ་གཏོང་མ་ནས་ཕྱིན་ཉན་པ། ཟེར་སོང་ནི་ཐེང་ཀིའུ་ལན། ད་བྲེལ་རེད་སང་ཉིན་ནང་ལ་ལི་རེད་སྐྱིད་པོ་རེད་ཤག་ཨ་ཡོ་ད་ཁྲོ་བད་བུད་དེ་ཤག་ད་ཡ་པེག་ཚར་འགྲོ་རེད། ང་ལ་དེབ་ཅིག་འདི་ལག་པ་ལ་འཁྱེར་འགྲོ་རེད། གནམ་ཐང་ལ་དགོས་བྱས་སུཊ་ཀེས་ཆེ་ཡ་བྱས་ཆུང་བ་བྱས། བེག་ལ་ནང་གློག་ཅིག་རིགས་རྐྱང་རྐྱང་ཡོད། དེ་ད་རིང་རུམ་འདི་ནང་ལོགས་ལ་ཉི་མ་ལཱ་སི་རེད་ལས་ཅོ། ཨ་མ། ད་སེམས་པ་སྐྱིད་པོ་འདྲ་ཞིག་འདུག་སོ་སོ་ནང་ད་ཟླ་བ་གཉིས་རྗེས་འགྲོ་ར། འདི་མཉམ་དུ་ད་དུང་ངས་ག་ཅིག་ཐེངས་མ་དང་པོ་རུ་ཡིན་གྱི་རེད། ང་ར་གཅིག་པུ་ཁ་ལོར་ད་ནང་མི་རབས་ནས་ཐག་རིང་པོ་བྱས་འདི་བྱས་ནས་འོང་དེ་ཁ་ལོར་རེད། སོ་སོ་སྤུན་ཀྱག་དང་དེ་ལ་ཅི་ཡོད་མ་ལ་ས་ཁ་ལར་དེ་དེ་ས་རུ། ཨ་ནི་སྟབས་ཡག་ཅིག་ལ་ངའི་བོའི་ཕྲེན་ག་ཅིག་ནང་མི་དེ་ལ་དོ། ཨ་ཁོང་ཚོ་རམ་ལ། མཚམས་མཚམས་འགྲོ་ཕར་འགྲོ་སྤྲོ་ཕྱིར་ཨ་ནི་སྐྱིད་པོ་རུ་བྱུང་སོང་། ཨ་ནི་ད་རིང་ང་ཅིག་བརྙན་ཐུང་ད་ག་རང་རེད་ནི་ཁ་ལག་ཞིམ་པོ་ཞིམ་པོ་ཟ་ར་ས་ད་ང་གྲོད་ཁོག་ཨེ་འདྲ་བོས་དེ་ཤོག་ཡ། ཨ་ནི་ཡ། ཨ་ནི་སང་ཉིན། བརྙན་ཐུང་རྗེས་ཡོང་ལས་བྱ་ད་གྲོད་ཁོག་བད་བོས་དེ་ཤག So yeah, take care. ད་ང་ཉལ་བ་ཡང་སང་ཉིན་ཞོགས་ཀས་དེ་སྔ་བོ་ལངས་འོ་ར། ཨ་ནི་ཡ། རྗེས་ལ་མཇལ་ཡོང་། Bye bye, take care, love you.